ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་རྦད་ཁོ་རང་གི་དམིགས་བསལ་ཅན། ད་ནམ་རྒྱུན་ངེད་ཀྱི་བརྙན་ཐུང་ཁ་ཁ་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ཅིག་ཁ་ཁ་ཡིན། དམིགས་བསལ་ཅན་ཅིག་ཡིན་ལབ་ཅིག་ལབ་ཀྱི་ཡོད་རེད་རོ། ཡིན་ནའི་ད་ད་རིང་འདི་དངོས་གནས་ཁོ་རང་གི་ཅིག་ང་རང་གི་ཡང་དེ་འདྲའི་ཅིག་སྔོན་མ་ནས་བྱེད་དགོས་བསམ་བསམ་འདྲ་བོ་ཅིག་ཁྱོན་ནས་ཆ་རྒྱུས་མེད། ཡིན་ནའི་ཡང་ང་དེ་སྔོན་ལ་དྲན་དུས་ཙམ་པ་ལ་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཨ་ནི་ལྷན་རྒྱས་ཚོ་གིས་ཨོ་དེ་འདྲའི་ཅིག་མོ་རང་གཅིག་པུ་ཅིག་ལས་ཀ་བྱེད་དུས་ཙམ་པ་དེ་འདྲ་ཞིག་ད་བྱེད་ཀྱི་རེད་བསམ་བསམ་མ་བྱུང་ལབ་འདྲ་བོ་ཅིག་ཆགས་ཀྱི་རེད་འདྲ་བོ་ཞིག་བསམ་གྱི་འདུག་དེ་རོ། ད་ག་རེ་ཡིན་པ་ལྷན་རྒྱས་ཚོ་གིས་མཁྱེན་འདོད་ཡོད་པ་ཡིན་ན་ད་རིང་གི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། གལ་སྲིད་འདི་སྔོན་ལ་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་ཡང་ན་ངའི་གདོང་པ་ཐེངས་མ་དང་པོ་མཐོང་ཆོག་རོགས་ཡིན་པ་ཡིན་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་སླེབས་ཡག་གི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་ཅེ་ནལ་ཐོག་སླེབས་ཀྱི་ཡོད་རེད། ལགས་སོ། ད་ག་རེ་ཡིན་པ་དེའི་སྐོར་ལ་སྐད་ཆ་བཤད་ཡག་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ད་རིང་གི་བརྙན་ཐུང་འདིའི་བརྒྱུད་ནས་ངས་ལྷན་རྒྱས་ཚོ་ལ་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། ངེད་ཀྱི་Learn English with སྐྱིད་འཛོམས་ཟེར་བའི་ང་རང་གི་སྤྱི་ཚོགས་དྲ་རྒྱ་དྲ་ལམ་ཁག་གི་མིང་འདི་གི་འོག་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ད་འདི་གི་འོག་ནས་ངེད་ཀྱིས་ཨིན་ཇི་གི་རྩོམ་ཡིག་འགྲན་བསྡུར་ཅིག་གོ་སྒྲིག་བྱེད་ཀྱི་ཡོད། རྩོམ་ཡིག་འགྲན་བསྡུར་འདི་གི་མིང་ལ་Essay Explorers Expedition ལབ་ནས་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད། ད་རྩོམ་ཡིག་གི་བརྗོད་གཞི་འདི་ག་རེ་ཆགས་བསྡད། ཊོ་པིག་འདི་ག་རེ་རེད་ཞུས་པ་ཡིན་ན། The Impact of Social Media on Society། སྤྱི་ཚོགས་དེ་ལ་སྤྱི་ཚོགས་དྲ་ལམ་དང་དྲ་རྒྱ་ཁག་གི་ད་གནོད་སྐྱོན་གནོན་ཤུགས་ཡག་པ་ཆ་ནས་ཡིན་པ་ཡིན་ནའི་རེད། སྡུག་པ་ཆ་ནས་ཡིན་པ་ཡིན་ནའི་རེད། ག་འདྲ་ཡོད་རེད་ལབ་ཅིག་ཡོད་རེད་བ། དེ་ཡི་སྐོར་ལ་ཆགས་བསྡད་ཡོད་རེད། ད་ངས་འདི་ནང་ལོགས་ལ་ལྷན་རྒྱས་ཚོ་ལ་སུ་ཡིས་འཛུལ་ཞུགས་བྱེད་ཆོག་གི་ཡོད་པ། ག་དུས་བར་དུ་བཏང་དགོས་ཡོད་པ་ལབ་ཚང་མ་ལབ་ཀྱི་ཡིན་ད་ར། དང་པོ་འཛུལ་ཞུགས་བྱེད་ཆོག་གི་ཡོད་མེད་ཀྱི་སྒང་ལ་ཅིག་བཤད་ཀྱི་ཡིན་ད། གལ་སྲིད་ལྷན་རྒྱས་སོ་སོ་ཅིག་ཕ་མ་ཡིན་པ་ཡིན་ན། ང་ཚོ་སློབ་གྲྭ་ཁག་གི་དགེ་རྒན་ཡིན་པ་ཡིན་ན། སློབ་ཕྲུག་ཡིན་པ་ཡིན་ན། ང་ཚོ་གི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་འོག་ལ་ཡོད་པའི་འཛིན་གྲྭ་དགུ་པ་ནས་12། དགུ་པ་10་པ་11 12་ཀྱི་སློབ་མ་སུ་ཡིན་པ་ཡིན་ན་ཡང་འཛུལ་ཞུགས་བྱེད་ཆོག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་འདུག་སེ་ལབ་དུས་ཙམ་པ་ལ་ཡང་ང་རང་སྒེར་ད་ད་ལྟ་བར་དུ་དགོན་པ་ཁག་ལ་ལས་ཀ་བྱེད་ནས་སླེབས་ཆོག་རེད་ར། བྱས་ཙང་གལ་སྲིད་ད་ལྷན་རྒྱས་སོ་སོ་དགོན་པ་ནང་ལ་ཡིན་མཁན་ཞིག་ཡིན་པ་ཡིན་ན། ངེད་ཀྱིས་ད་ང་རང་གི་ཉམས་མྱོང་གི་འདྲ་ནས་བཤད་པ་རེད་བྱས་ན། ཅིག་ང་ཚོ་གི་ཕྲུ་གུ་ལོ་ཆེན་པོ་ཡོད་པ་ཡིན་ན་ཡང་ང་ཚོ་གི་འཛིན་གྲྭ་ནང་ལ་མར་བཞག་དུས་གཞི་རིམ་འོག་མ་དང་པོ་གཉིས་པ་གསུམ་པ་བཞི་པ་དེ་བ་ལ་ཡོད་རྒྱུ་ཡང་ཡོད་རེད། ཡང་ཁོ་ཚོ་ཨིན་ཇིའི་གནས་ཚད་ཡག་པོ་ཡོད་རྒྱུ་འགྲོ་དེ་འདྲ་ཡང་ཡོད་རེད་ད་ར། བྱས་ཙང་དགོན་སྡེ་ཁག་ལ་ཡིན་པ་ཡིན་ན་འཛིན་གྲྭ་དགུ་པ་10་པ་11 12་ལ་ནི་འདུག་སེ་གི་འགྲོ་སྟངས་འདི་མེད། གལ་སྲིད་ལྷན་རྒྱས་སོ་སོ་ལོ་15་ནས་19་དཀྱིལ་མ་ལ་ཡིན་པ་ཡིན་ན། ཨ་ནི་དགོན་སྡེ་ཁག་ནས་ལབ་དགོས་རེད་ད་ར། འདི་དཀྱིལ་མ་ལ་ཡིན་པ་ཡིན་ན་འདི་འགྲན་བསྡུར་འདི་ནང་ལོགས་ལ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། རྩོམ་བྲིས་ཡ་འདི་ག་རེ་ནང་ལ་བྲིས་དགོས་ཡོད་རེད། སྐད་རིགས་འདི་ང་ཚོའི་གི་ཨིན་ཇི་ནང་ལ་བྲིས་དགོས་ཡོད་རེད། ཨིང་ལིཤ་ནང་ལ་བྲིས་དགོས་ཡོད་རེད། ཨ་ནི་ད་ང་ཚོའི་གི་མང་ཉུང་འདྲ་བོ་ག་ཚོད་བྲིས་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། འདི་ཚིག་800་ནས་ཉུང་ན་800། མང་ན་1000། 1000་ལས་མང་བ་བྲིས་ཡ་མེད་པ་འདྲ་བོ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་གི་འདུག་སེ་ལབ་ཚར་དུས་ཙམ་པ་ལ་ལྷན་རྒྱས་ཚོ་གིས་འདི་གཅིག་པུ་ཞིག་བྲིས་ཚར་ན་ད་ག་འདྲ་བྱེད་དགོས་ཡོད་རེད་ལབ་ཅིག་ཡོད་རེད་བ། དེ་འདྲའི་ཡང་ངེད་ཀྱིས་འདི་སྐོར་ལ་འགྲེལ་བཤད་རྒྱག་ཡིན་ད་ར། དེ་སྔོན་ལ་ངས་ལྷན་རྒྱས་ཚོ་ལ་ད་རེས་རྩོམ་ཡིག་འགྲན་བསྡུར་འདི་གི་ཨ་ནི་སྦྱིན་བདག་ཁག་དང་བྱ་དགའ་གསོལ་རས་རྔན་པ་ཁག་ག་རེ་ཡིན་པ་ཅིག་དང་པོ་ངེད་ལ་ཞུས་ཆོག་ཅིག་ལབ་ནས་ཞུ་ཡ་ཡིན་ད་ར། ད་ངེད་ཀྱིས་ང་རང་ཡིན་པ་ཡིན་ན་ཡང་ཅིག་ངེད་ཀྱིས་སྦྱིན་བདག་ཁག་ལ་ཕར་ཅིག་ངེད་ཀྱིས་ཡི་གེ་འདྲ་བོ་ཅིག་བཏང་ཅིག་ང་དེ་འདྲའི་འདྲ་བོ་ཅིག་དམིགས་ཡུལ་ཡོད། དེ་འདྲའི་འདྲ་བོ་ཅིག་ལས་ཀ་བྱེད་ཡ་གི་འདོད་པ་ཡོད། འདི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོའི་གི་ང་རང་ཚོ་གི་ད་ཡོང་རྒྱུའི་མ་འོངས་པའི་བོད་ཀྱི་རྩོམ་པ་པོ་ད་ཨིན་སྐད་ཐོག་ནས་རྩོམ་ལ་ཤུགས་རྒྱག་ནས་བྲིས་མཁན་འདོད་པ་ཡོད་རྒྱུ་དེ་གས་ལ་སྡིངས་ཆ་སྤྲད་ཡ་འདྲ་བོ་ཅིག་དང་། ཨ་ནི་ཁོ་རང་ཚོ་ལ་ཅིག་གདེང་ཚོད་སྤྲད་ཡ་འདྲ་བོ་ཅིག་རྗེས་མ་ཡིན་པ་ད་ལྟ་ང་ཡིན་པ་ཡིན་ན་ཆུང་ཙག་ཅིག་ནས་འགོ་བཙུགས་ཀྱི་ཡོད་རེད། ད་ལོ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད་བ། མ་འོངས་པ་དེ་འདྲའི་འགྲན་བསྡུར་རྒྱ་གར་ནང་ལོགས་ལ་དྲ་རྒྱ་གི་ཐོག་ནས་དྲ་ལམ་ཐོག་ནས་དེ་འདྲ་མང་པོ་དྲ་ཐོག་ལ་དེ་འདྲ་བྱས་མང་པོ་ཡོད་དུས་ཙམ་པ་ལ་སོ་སོ་ཡིན་པ་ཡིན་ནའི་དེའི་སྐོར་ལ་ཅིག་ག་འདྲ་བྱེད་དགོས་ཡོད་མེད་ལ་གྲ་སྒྲིག་འདྲ་བོ་ཅིག་ཡང་ཆགས་འགྲོ་གི་རེད་འདྲ་བོ་ཅིག་བསམ་འགྲོ་གི་འདུག་ད་རེད་བ། བྱས་ཙང་ངེད་ཀྱིས་ཁོ་རང་རྣམ་པ་ཚོ་ལ་ངེད་ཀྱིས་ང་རང་གི་འདོད་པ་དེ་འདྲས་ཅིག་ཡོད། དམིགས་ཡུལ་དེ་འདྲས་ཅིག་ཡིན་ལབ་དུས་ཙམ་པ་ལ་ངས་སྦྱིན་བདག་ང་རང་གི་ད་ངོ་ཤེས་པ་ཚོང་གི་ཐོག་ནས་ངོ་ཤེས་པ་པྲོ་ཕེ་ཤ་ནལ་གི་འབྲེལ་ལམ་ཅིག་གི་ངོ་ཤེས་པ་བཞི་ལ་ངེད་ཀྱིས་ཡི་གེ་བཏང་རེ་བ་འདྲ་བོ་ཅིག་བྱ་དུས་ཙམ་པ་ལ་བཞི་ཀ་གིས་ཡིན་དང་ཡིན། རྒྱབ་སྐྱོར་ཡོད་དང་ཡོད་ལབ་ནས་རེད་ད་རེད་བ། མོས་མཐུན་ལམ་སང་འདྲ་བོ་ཞིག་གནང་སོང་། ཨ་ནི་ཁོང་རྣམ་པ་བཞི་ཀ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ད་དང་པོ་ང་ཚོ་གི་བྱ་དགའ་གསོལ་རས་ཁག་དེ་གའི་ག་རེ་ལབ་ན། རྩོམ་གྱི་རྩེ་ཕུད་ཅིག་ཡོད་རེད་བ། ཨང་ཀི་དང་པོ་དེ་ལ་ཧིན་སྒོར་སྒོར་མོ་10000་གི་རྔན་པ་བྱ་དགའ་གསོལ་རས་ཅིག་ཡོད་རེད། འདི་གི་སྦྱིན་བདག་དེ་སུ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ལྟ་ང་ཚོ་མ་ཇི་ནུ་ཀ་ཊི་ལ་ལ་ཡོད་པའི་བདེ་ཆེན་ཀ་ལེག་ཤན་ཨ་བདེ་ཆུང་མོ་རང་ཆགས་བསྡད་ཡོད་རེད། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ཞུ་ཡ། ལྷན་རྒྱས་ཚོ་གལ་སྲིད་MT་ལ་ཡོད་པ་ཡིན་ན་ཡིན་གཅིག་ཕ་གི་ལ་ཕེབས་ཡ་བརྗེད་མ་གནང་རོགས་གནང་ལབ་ཞུ་ཡ་ཡིན། ཨང་ཀི་གཉིས་པ་གི་སྦྱིན་བདག་དེ་སུ་རེད་ཞུས་པ་ཡིན་ན། ད་ལྷན་རྒྱས་མང་ཆེ་བ་ཅིག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ར། ང་ཚོའི་སྤྱི་ཚོགས་ནང་ལ་ཡོད་པའི་མགྱོགས་གཞས་བཏང་མཁན་གྱི་གྲགས་ཅན་ཊི་ན་མི་ལགས། རེད་བ། ཁོ་རང་གི་ད་ལྟ་སི་པན་གྱི་ཚོང་ཅིག་ཡོད་རེད། ཀམ་པ་ནི་ཅིག་ཡོད་རེད། དེ་ལ་མ་ནི་སི་པའི་སི་ལབ་ཀྱི་རེད་བ། ཨ་ནི་མ་ནི་སི་པའི་སི་གི་ཨང་ཀི་གཉིས་པ་གི་སྦྱིན་བདག་དེ་བྱེད་ཀྱི་ཡོད་རེད། ཨང་ཀི་གཉིས་པ་ལ་བྱ་དགའ་གསོལ་རས་ཧིན་སྒོར་རྒྱ་གར་གྱི་སྒོར་མོ་ཁྲི་དགོངས་དག་ཁྲི་མ་རེད་ར། 6000། སྒོར་མོ་6000་ཅིག་ཡོད་རེད། ཨ་ནི་རྣམ་སྲས་ལགས་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ད་ཨང་ཀི་གསུམ་པ་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་གི་ཧིན་སྒོར་སྒོར་མོ་4000་ཡོད་རེད། ཨ་ནི་འདི་གི་སྦྱིན་བདག་འདི་ད་ལྷན་རྒྱས་ཚོ་ཡང་འགོ་ནས་རང་ཅག་ཧ་གོ་གི་རེད་བསམ་གྱི་འདུག་ཟེར་བ། ཨ་ཧ་མོ་མེན་ཊི་བུ་ཆུང་ཀ་ཏྲ་ལགས་ཁོ་རང་རེད། ཁོ་རང་ལ་ཡང་ངེད་ཀྱིས་དེ་འདྲའི་འདྲ་བོ་ཅིག་ང་རང་གི་ཨའི་ཌི་ཡ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་འདི་སྒང་ལ་ལས་ཀ་དེ་འདྲ་ཞིག་ཡོད་ལབ་དུས་ཁོ་རང་གིས་ཅིག་ཨོ་ཡག་པོ་རེད། བྱེད་དགོས་རེད་ལབ་ཡ་ཞིག་དང་། ད་འདི་སྒང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་སོང་། ད་བུ་ཆུང་ཀ་ཏྲ་ལགས་ཀྱིས་ད་ལྟ་ཨ་ཧ་མོ་མེན་ཊི་ལབ་ནས་ཡུ་ཊུབ་ཐོག་ལ་ཆེ་ནལ་ཡོད་རེད། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ཁོ་རང་གིས་འདི་གའི་ཚང་མ་སྒང་ལ་ལས་ཀ་ཁྱབ་བསྒྲགས་བཏང་བཏང་བཞིན་པ་འདྲ་བོ་ཅིག་རེད། ལྷན་རྒྱས་ཚོ་གིས་ཨ་ཧ་མོ་མེན་ཊི་ལ་སབ་སི་ཀ་རའིབ་བྱས་མ་པ་རེད་ཅིག་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་དེ་ནས་དེ་གའི་ཨང་ཀི་དང་པོ་གཉིས་པ་གསུམ་པ་བཞག་ནས། ད་ང་ཚོའི་གི་ཨང་ཀི་གསུམ་པ་གི་ཆེད་ལ་ད་རུང་མི་ལྔ་ལ་ང་ཚོའི་གི་པར་ཊི་སི་པེ་ཤན་པ་རའི་ཛི་ལབ་ནས་རེད་བ། དེ་འདྲའི་སྤྲད་ཡས་ཀྱི་ང་རང་ཚོ་གི་འདི་འདྲའི་ད་ངེད་ཀྱི་དེ་འདྲའི་འདྲ་བོ་ཅིག་འཆར་གཞི་འདྲ་བོ་ཞིག་བཏིང་ཡོད་རེད་བ། དེ་ག་རེ་ཞུས་པ་ཡིན་ན། ཨང་ཀི་གསུམ་པ་ཆེད་ལ་ང་ཚོ་གི་མི་དེ་གི་རྗེས་ལ་མི་རྩེ་ཕུད་ལྔ་ཅིག་ཡོད་རེད་བ། དེ་ལ་སྒོར་མོ་ཅིག་རྦད་མ་ཆེ་བ་འདྲ་བོ་བྱས་ནས་ཧིན་སྒོར་སྒོར་མོ་1000 1000 1000 1000་བྱས་ནས་སྒོར་མོ་5000་ཆགས་ཀྱི་རེད་ར། དེ་གི་སྦྱིན་བདག་འདི་ད་ལྟ་ང་ཚོ་སྤྲིན་དཀར་བོད་ཀྱི་ལག་ཤེས་བཟོ་གསོ་ཁང་ལབ་ནས་སྤྲིན་དཀར་ཧེན་ཌི་ཀ་རེཕ་ཊི་ཡོད་ར། ཁོ་རང་ཚོ་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ལྟ་སྐྱོང་བྱེད་མཁན་ཀོ་ཕའུན་ཌར་གཉིས་ཡོད་རེད། ཨ་ཅེ་བཀྲ་ཤིས་དང་ཅོ་ཚེ་རིང་ཁོ་རང་གཉིས་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཚོ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ད་འདི་སྦྱིན་བདག་ཁག་དང་བྱ་དགའ་གསོལ་རས་ཁག་ག་རེ་ཡིན་པ་ལབ་ཡ་དེ་ཆགས་སོང་ར། ད་ང་ཚོའི་གི་ལྷན་རྒྱས་ཚོ་ལ་ག་རེ་སྐོར་ལ་ཞུ་གི་ཡིན་ཞུས་པ་ཡིན་ན། ད་གཟུ་དཔང་སུ་རེད་ལབ་ཡ་ཅིག་ཡོད་ར། གལ་ཆེན་པོ་འདི་ལ་ཡང་ཐུག་གི་ཡོད་ར། གཟུ་དཔང་ཡང་ངེད་ཀྱིས་ད་ང་རང་ཡིན་པ་ཡིན་ན་ད་རྦད་ཁོ་ར་ཅིག་ག་ལབ་དགོས་རེད། དེ་གམ་ཅིག་ད་ངེད་ཀྱིས་ར་སོ་སོ་གི་མི་གཅིག་གི་ལས་ཀ་བྱེད་ད་འདོད་དེ་འདྲ་རང་དཀའ་ལས་བྱ་ཐུབ་དུས་དེ་གམ་ཅིག་ད་ངས་རག་གི་རེད་བསམ་བསམ་འདྲ་བོ་ཅིག་ཡང་བྱུང་མ་སོང་ར། ཡིན་ན་ཡང་གཟུ་དཔང་ང་རང་གཅིག་བྱས་ད་ངས་ག་འདྲ་ཡིན་པ་ཅིག་ལབ་ཀྱི་ཡིན་ར། ངའི་མཉམ་དུ་ལ་གཉིས་ཡོད་རེད། ཆེ་བ་གཉིས་ལབ་ནས་རེད་ར། ཁོ་རང་གཉིས་ཀ་གིས་ཅིག་རྒྱབ་སྐྱོར་གནང་བ་མ་ཟད་དེ་འདྲའི་ད་རུང་ཡང་ཚུར་ལ་དེ་འདྲའི་དེ་འདྲའི་ཅིག་སྒང་ལ་དེ་འདྲའི་དེ་འདྲའི་འགྲོ་དགོས་རེད། ཁོ་རང་ཚོ་ཉམས་མྱོང་ཅན་ཡིན་དུས་ཙམ་པ་ལ་ཚུར་འདུག་སེ་ཡང་བསླབ་བྱ་འདྲ་བོ་ཅིག་གནང་དུས་ཙམ་པ་ང་རང་དཔེ་དགའ་བོ་འདྲ་བོ་ཅིག་བྱུང་སོང་ར། ད་དང་པོ་དེ་སུ་རེད་ཞུས་པ་ཡིན་ན། བུ་ཆུང་ཌི་བསོད་ནམས་ལགས། ཁོ་རང་ཡིན་པ་ཡིན་ན་རའི་ཊར་པོ་ཨེཊ་དེ་གས་ཆགས་བསྡད་ཡོད་རེད། ཨ་ནི་Tibet Writes གི་ཀོ་ཕའུན་ཌར་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ང་ཚོའི་གི་གཟུ་དཔང་དང་པོ་དེ་བྱས། གཉིས་པ་དེ་ལ་ང་ཚོའི་གི་ཨ་འཆི་མེད། ལྷན་རྒྱས་ཚོ་མང་པོ་ཅིག་གིས་མཁྱེན་གྱི་རེད་བསམ་གྱི་འདུག་འཆི་མེད་སྒྲོལ་མ་ཡིན་དང་ཡིན་ལས་ད་ལྟ་ཨ་རི་ལ་ཀོ་ཆིང་སེན་ཊར་ཡོད་པ་གི་ཀོ་ཕའུན་ཌར་ཅིག་བྱས། དགོངས་པ་ཚོམས། ཨ་ནི་ཨེ་ཇུ་ཀེ་ཊར་བཅས་ཆགས་བསྡད་ཡོད་རེད་བ། ད་ཁོ་རང་རྣམ་པ་གཉིས་ང་ཚོའི་གི་གཟུ་དཔང་མཐོ་ཤོས་གཉིས་དེ་འདྲ་བོ་བྱས། ད་ང་ཚོའི་གི་གདམ་སྟངས་ཀྱི་ཐད་ལ་ག་འདྲ་རེད་དང་ག་དུས་བར་དུ་བཏང་དགོས་རེད། འདི་སྒང་ལ་བཤད་ཀྱི་ཡིན་འདིར་བ། ཚང་མ་ཏག་ཏག་ཞིག་བསྡད་ཀྱི་རེད་བསམ་གྱི་འདུག་ལྷན་རྒྱས་ཚོས་ཀྱི་རྩོམ་འདི་གས་ག་དུས་ང་ལ་ཚུར་བཏང་ཆོག་གི་ཡོད་ཞུས་པ་ཡིན་ན། ནོ་ཝེམ་བར་སྤྱི་ཟླ་11་གི་ཚེས་1་ནས་30་བར་དུ་ལ། 30་གི་དགོང་དག་རྒྱ་གར་གྱི་དགོང་མོ། དགོངས་པ་ཚོམས། རྒྱ་གར་གྱི་དགོང་མོ་ཆུ་ཚོད་5་པ་བར་དུ་ལ་ལྷན་རྒྱས་ཚོ་ཡིས་ང་ལ་རྩོམ་འདི་གའི་ཚུར་བཏང་ཚར་བ་བྱེད་དགོས་ཡོད་རེད། ད་རྩོམ་འདི་གི་ནང་ལོགས་ལ་ལྷན་རྒྱས་ཚོ་གིས་ག་འདྲས་བྲིས་དགོས་ཡོད་རེད། ག་འདྲས་བྱས་ནས་ད་འདི་ཡིན་མིན་ནང་ལོགས་ལ་ལག་པ་གིས་བྲིས་དགོས་རེད། ཊའིཔ་རྒྱག་དགོས་རེད་ལབ་ཆོག་རེད་བ། དེ་གས་ཡང་ངས་ད་ལྟ་བཤད་ཀྱི་ཡིན་འདིར་བ། ཡིན་ན་ཡང་ཟླ་བ་གཅིག་ལྷན་རྒྱས་ཚོ་ལ་རྩོམ་ང་ལ་ཚུར་བསྐུར་ཡས་ཀྱི་དུས་ཚོད་ཏག་ཏག་འདི་ཆགས་བསྡད་ཡོད་རེད་བ། ད་འདི་ཚེས་30་ལ་ང་ལ་འབྱོར་ཚར་ནས་ཨ་ནི་ག་འདྲས་ཆགས་ཀྱི་རེད་ལབ་པ་རེད་ཅེ་ན། དང་པོ་ང་རང་གིས་བྱས་འདི་ནང་ལོགས་ནས་50་ནང་ནས་ངེད་ཀྱི་རྩེ་ཕུད་15་ལ་ནི་འདུག་སེ་བདམས་ཡས་འདྲ་བོ་ཅིག་བྱས། ཨ་ནི་རྩེ་ཕུད་15་འདི་ཡ་ཇཇ་མཐོ་བ་གཉིས་ཡོད་རེད་བ། ད་ལྟ་ང་ཚོ་བུ་ཆུང་ཌི་བསོད་ནམས་དང་འཆི་མེད་སྒྲོལ་མ་ལགས་ཁོ་རང་གཉིས་ལ་ཕར་བསྐུར། ཨ་ནི་ཁོ་རང་གཉིས་ཀས་ཨ་ནི་འདི་ནང་ལོགས་ནས་ང་ཚོ་གི་རྩེ་ཕུད་གསུམ་དང་ཨ་ནི་འདི་རྗེས་མ་གི་ཨང་ཀི་ག་འདྲ་ཡིན་པ་ལབ་ཆོག་རེད་བ། གཙོ་བོ་ང་ཚོ་གི་ཁོ་རང་གཉིས་ཀ་གི་ཨང་ཀི་100་100་བྱས་ནས་200་ནས་བྱས་ནས་མཐའ་མ་དེ་ལ་ཨང་ཀི་སྡོམ་སྟངས་འདྲ་བོ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན་འདིར་བ། འདི་ང་ཚོ་གི་ག་དུས་བར་དུ་བཏང་ཚར་དགོས་ཡོད་མེད་ལབ་དེ་ཆགས་སོང་བ་ར། ད་ལྷན་རྒྱས་ཚོ་གི་གལ་སྲིད་བྲིས་སྟངས་འདྲ་བོ་ཅིག་ཡོད་རེད་བ། འདི་ག་འདྲ་རེད་ཞུས་པ་ཡིན་ན་ལྷན་རྒྱས་ཚོ་གི་ལག་པ་གིས་བྲིས་ཡ་མ་རེད། ང་ལ་སྦྲག་གི་བརྒྱུད་ནས་བསྐུར་ཡ་འདྲ་བོ་ཅིག་མ་རེད། ལྷན་རྒྱས་ཚོ་གི་ག་རེ་ཡིན་པ་ཚང་མ་ད་ལྟ་ངེད་ཀྱི་ཝེབ་སའིཊ་གི་ལིང་ཅིག་དེ་ལ་བཞག་གི་ཡིན། ལྷན་རྒྱས་ཚོ་གི་འདི་ཝེབ་སའིཊ་དེ་learnenglishwithkinzom.mycanva. ད་ངས་ད་ལྟ་ཏག་ཏག་ཞིག་དགོངས་པ་ཚོམས་དྲན་མ་སོང་དེ་ར། ཡིན་ན་ཡང་ང་རང་གི་ཝེབ་སའིཊ་དེ་ལ་བཞག་གི་ཡིན་དེ་ར། འདི་སྒང་ལ་བསྐུར་བཞག་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ད་འདི་ནང་ལོགས་ལ་ངེད་ཀྱིས་ད་ལྟ་སྐད་ཆ་ག་རེ་བཤད་ཀྱི་ཡོད་ཚང་མ་ཌི་ཊེལ་ཚང་མ་ཕ་གི་ལ་བྲིས་ཡང་བྲིས་ཡོད་རེད་དེ་ར། ལྷན་རྒྱས་ཚོ་གི་རྩོམ་འདི་གའི་ཚང་མ་ག་འདྲ་དགོས་ཡོད་རེད་ཞུས་པ་ཡིན་ན། དང་པོ་ཉིད་ལ་ཊའིཔ་རྒྱག་རྒྱུ་དགོས་ཡོད་རེད། ཀམ་པིའུ་ཊར་ཕར་ཊའིཔ་རྒྱག་རྒྱུ་བྱས། འདི་ཡང་ང་ཚོའི་གི་ཌོག་ཡིན་ན་ཡང་རེད། PDF ཡིན་པ་ཡིན་ན་ཡང་རེད། ཁོ་གི་འདི་ཅིག་ཡོད་རེད། ཡི་གེ་ཅིག་ཡོད་རེད། འདི་ང་ཚོའི་གི་Calibri ལབ་འདི་ཕོན་འདི་སྒང་ལ་བཞག་ཡ་བྱས། ཨ་ནི་ཆེ་ཆུང་འདི་ག་ཚོད་དགོས་ཡོད་རེད་ལབ་ན་ཚེག་12་དགོས་ཡོད་རེད། ཨ་ནི་ལའིན་གཅིག་གཉིས་གསུམ་གྱི་དཀྱིལ་མ་ལ་ གེབ་ཅིག་ཡོད་རེད་རོ། དེ་1.5་དེ་རང་བཞག་ནས་ཁྲིད་དགོས་ཡ་འགྲོ་ཉིན་འདི་འགྲོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷན་རྒྱས་ཚོ་གིས་འདི་ཚར་ཚར་ནས་ཚུར་བཏང་དུས་ཙམ་པོ་ལ་ག་པ་ལ་བཏང་དགོས་ཡོད་ཞུས་པ་ནི་ངེད་ཀྱི་ཨི་མེལ་ཁ་བྱང་TACKIZZ9@gmail.com་ལ་ཚུར་བསྐུར་ཡ་འགྲོ་ཅིག་བྱས། དེའི་མཉམ་དུ་ལ་ད་ལྷན་རྒྱས་ཚོ་གིས་ག་རེ་དགོས་ཡོད་ཞུས་པ་ཡིན་ན་སོ་སོ་གི་ཉེ་ཆར་ཚ་ཤོས་ཡིན་པ་ཡིན་ནའི་རེད། ཀ་ལར་ཕུལ་ཡོད་རྒྱུ་གི་རོ། color passport size photo་གཅིག་མཉམ་དུ་འདི་མཉམ་དུ་ལ་རྩོམ་གྱི་མཉམ་དུ་བསྐུར་ཡ་བྱས། སློབ་གྲྭ་ག་པ་ལ་ཡོད་མེད་དེ་གི་ལྷན་རྒྱས་ཚོ་གིས་ཅིག་ང་ལ་ད་པུ་རུཕ་ཡིན་རྒྱུ་འགྲོ་ཅིག་ཡོད་ར། སློབ་གྲྭ་འདི་གི་སློབ་མ་ཡིན་ལབ་རྒྱུ་འགྲོ་ཡི་གེ་འགྲོ་ཅིག་ང་ལ་འདུག་སེ་དགོས་ཡོད་བྱས། གལ་སྲིད་དགོན་པ་ཁག་ནས་ཡིན་པ་ཡིན་ན་སློབ་གྲྭ་གི་ཡི་གེ་མིན་པ་ཡིན་ནའི་དགོན་པ་གི་ང་དགོན་པ་འདི་གི་སློབ་ཕྲུག་ཡིན་ལབ་ID་ཀཱར་ཌི་ཡིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཡང་འདི་ང་ལ་ཚུར་བསྐུར་དགོས་ཡོད་པ་འགྲོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིག་ཆ་གསུམ་འདིའི་མཉམ་དུ་ལ་ད་དུང་ཡང་ད་འདི་གསུམ་གལ་ཆེ་ཤོས་བྱས། འདིའི་མཉམ་དུ་ད་དུང་ག་རེ་དགོས་ཡོད་པ་ལབ་ཚང་མ་ངའི་ཝེབ་སའིཊ་སྒང་ལ་ཚང་མ་འདུག་སེ་བྱས་ནས་བྲིས་བཞག་ཡོད་རེད། དེ་ར་ལྷན་རྒྱས་ཚོ་གིས་འདུག་སེ་བྱས་ནས་འགྲིག་གི་འདུག་ད་ང་ཚོའི་གི་བདམས་དུས་ཙམ་པ་ལ་ངེད་ཀྱི་ཚེས་1་ནས་7་བར་དུ་ལ་བདུན་ཕྲག་གཅིག་གི་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་ག་ཚོད་ཡོད་པ་ཡིན་ན་ཡང་དང་པོ་རྩེ་ཕུད་15་དེ་ཚུར་བདམས་ཡ་འགྲོ་ཅིག་བྱས། ཨ་ནི་རྩེ་ཕུད་15་དེ་ཕར་ཇཇ་ལ་ཕར་བསྐུར་ཚུར་ཚར་དུས་ཙམ་པ་ལ་ཁོ་རང་ཚོ་གིས་བདུན་ཕྲག་གཅིག་ནང་ལོགས་ལ་ད་རུང་ཡང་འདི་ཡར་མར་ལྟ་ཡ་འགྲོ་ཅིག་བྱས། ཨ་ནི་ལྷན་རྒྱས་ཚོ་ལ་ངེད་ཀྱིས་ད་མར་གསལ་བསྒྲགས་བྱས་དེ་ག་དུས་རེད་ཞུས་པ་ཡིན་ན་ཚེས་15་ལ་གསལ་བསྒྲགས་བྱེད་ཀྱི་རེད་ལབ་ནས་ཞུ་ཡ་ཡིན། དེ་ར་འདི་ག་དུས་ཚེས་15་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན་December15th་ལ་ང་ཚོ་གི་དྲ་རྒྱ་སྒང་ལ་ཡང་བཞག་གི་རེད། དྲ་ལམ་སྒང་ལ་ཡང་བཞག་གི་རེད། ཨ་ནི་ཁ་པར་བཏང་ཡ་དང་ཕར་ཕྱོགས་ལ་ཨི་མེལ་བཏང་ཡ་ཡང་འདུག་སེ་འགྲོ་ཅིག་བཞག་གི་ཡིན་ལབ་ནས་ཞུ་ཡ་ཡིན། དེ་ར་ཨ་ནི་རྩེ་ཕུད་ལེན་མཁན་རྔན་པ་ལེན་མཁན་ཁག་ལ་ཉི་མ་10་གི་ཆེད་དུ་ལ་འབྲེལ་བ་བྱས་བྱས། ཉི་མ་10་དེ་གི་ནང་ལོགས་ལ་ཚུར་འབྲེལ་བ་བྱེད་མ་ཐུབ་པ་རེད་ཅེ་ན། ང་ཚོ་གི་འདི་རྩ་མེད་འགྲོ་ཞིག་བཏང་། ཨ་ནི་མར་མར་མར་བྱས་ནས་འདུག་སེ་བྱས་ནས་འགྲོ་ཡ་འགྲོ་འདུག་སེ་འགྲོ་བྱས་ཡིན་ལབ་ནས་ཞུ་ཡ་ཡིན། དེ་ར་ད་གལ་སྲིད་ལྷན་རྒྱས་ཚོ་གི་རྩོམ་ནང་ལོགས་ལ་ང་ཚོ་གི་པི་ལེ་ཇི་རི་ཛམ་འགྲོ་དང་AI་ཊུལ་བེད་སྤྱོད་བྱེད་རྒྱུ་འགྲོ་ཅིག་དེ་གའི་འགྲོ་ཅིག་ང་ལ་ཧ་གོ་བ་འགྲོ་ཅིག་དེ་ངས་ད་དེ་གའི་འཚོལ་ཡ་ཡོད་རེད། དེ་ར་དེ་འདྲའི་ངེད་ཀྱི་ག་རེ་ཅིག་ཧ་གོ་བ་འགྲོ་ཅིག་དང་འཇུ་ཐུབ་པ་འགྲོ་ཅིག་བྱུང་ན་ར་འདི་རྩོམ་འདི་ག་རེ་ལབ་ན་རྩིས་མེད་འགྲོ་གི་རེད། དེ་ར་སོ་སོ་གི་ག་ཚོད་ཡག་པོ་བྲིས་ཡོད་བསམ་པ་རེད་ཅེ་ནས་སུ་ཡིན་ན་ཡང་སོ་སོ་གི་མ་བྲིས་ནས་AI་བེད་སྤྱོད་བྱེད་རྒྱུ་འགྲོ་ཅིག་ཡིན་པ་ཡིན་ན་ཨ་ནི་འདི་རྩོམ་འདི་རྦད་ཁོ་ར་མེད་པ་བཟོ་ཡ་འགྲོ་འདུག་སེ་རང་ཅིག་ཆགས་བསྡད་ཡོད་རེད། པི་ལེ་ཇི་རི་ཛམ་བེད་སྤྱོད་བྱས་ག་ལབ་རེད། འདི་གི་ཐོག་ལ་ང་ཚོ་གི་འདི་བྱེད་ཀྱི་མ་རེད་ལབ་ནས་ཞུ་ཡ་ཡིན། དེ་ར་ད་རུང་ཡ་སེ་ལེག་ཤན་སྒང་ལ་ཡ་བཏང་གི་མ་རེད་ལབ་ནས་ཞུ་ཡ་ཡིན། དེ་ར་འདི་འདུག་སེ་འགྲོ་ཅིག་ཆགས་བསྡད་ཡོད། ལགས་སོ། ད་ངེད་ཀྱིས་མང་ཆེ་བ་ཅིག་ཚང་མ་བཤད་ཚར་ཡིན་འགྲོ་ཅིག་ཆགས་ཀྱི་འདུག་དེ་ར་འདི་གི་ཐོག་ལ་ད་དུང་ལྷན་རྒྱས་ཚོ་གི་དོགས་པ་དང་དྲི་བ་གང་མང་མང་ཅིག་ཡོད་པ་ཡིན་ན་ངེད་ཀྱི་ཝེབ་སའིཊ་དེ་ལ་ལྷན་རྒྱས་ཚོ་གིས་ཅིག་མནན་པ་རེད་ཅེ་ན་ར་འདི་གི་ལ་PDF་ཡང་ཌའུན་ལོཌ་བྱེད་རག་གི་རེད། ཨ་ནི་འདི་ཡི་སྒང་ལ་གུ་གལ་ཕོམ་ཅིག་ཡོད་རེད། ཡིན་གཅིག་མིན་གཅིག་གུ་གལ་ཕོམ་དེ་ཅིག་རྒྱག་རོགས་གནང་ལབ་ནས་ཞུ་ཡ་ཡིན། དེ་ར་འདི་རྒྱག་པ་རེད་ཅེ་ན་ད་ལྟ་ང་ཚོ་གི་རྩོམ་ཡིག་འདི་གི་ཐད་ལ་རྗེས་ལ་ང་རང་གི་རེ་བ་ག་འདྲ་འགྲོ་ཅིག་ཡོད་ཞུས་པ་ཡིན་ན། རྩོམ་པ་པོ་ད་ལྟ་གཞན་པ་སྐད་གྲགས་ཆེན་པོ་ཨིན་འདྲ་ཡོད་རེད་བ། ཁོ་རང་ཚོ་ལ་ད་ང་ཚོ་འཛུལ་ཞུགས་བྱེད་མཁན་སུ་ཡོད་པ་ཡིན་ན་ཡང་དེ་གའི་ལ་ཅིག་ཟབ་སྦྱོང་ཅིག་གི་ཐོག་ནས་གཏམ་བཤད་ཅིག་གི་ཐོག་ནས་དེ་འདྲའི་འདྲ་བོ་ཅིག་སེམས་ཤུགས་སྤར་ཡ་གི་སྒང་ལ་དེ་འདྲའི་འདྲ་བོ་ཅིག་གི་ཛུམ་གི་ཐོག་ནས་ཨིན་འདྲ་ང་ཚོ་ཡ་མི་ཊིང་འདྲ་བོ་ཅིག་ངེད་ཀྱིས་གོ་སྒྲིག་བྱེད་ཡ་གི་ད་ལྟ་འདི་སྒང་ལས་ཀ་བྱེད་དེ་བྱེད་བཞིན་པ་ཡིན་ན་ཡང་ད་དང་པོ་ལྷན་རྒྱས་ཚོ་འཛུལ་ཞུགས་བྱེད་མཁན་ག་ཚོད་གུ་གལ་ཕོམ་དེ་ག་ཚོད་རྒྱག་པ་རེད་ཅིག་ཡིན་ན་དེ་གི་དཔའ་བོ་ངེད་ཀྱིས་ད་ཕར་ཕྱོགས་ལ་སྐད་བཏང་ཡ་ལ་ང་བདེ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། གྲངས་ཀ་དེ་གམ་ཡོད་རེད་ལ། བྱས་ཙང་གུ་གལ་ཕོམ་དེ་ཡིན་གཅིག་མིན་གཅིག་རྒྱག་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ད་རུང་ཡང་ལྷན་རྒྱས་ཚོ་གཙང་མ་མ་ཆོག་རྒྱུ་འདྲ་བོ་དང་དྲི་བ་འདྲ་བོ་ཡོད་པ་འདྲ་བོ་དང་དོགས་པ་འདྲ་བོ་ཡོད་པ་ཡིན་ན་ངེད་ཀྱི་ཁ་པར་ཨང་གྲངས་འདི་རེད། འདི་སྒང་ལ་ཅིག་ཁ་པར་བཏང་བ་ཡིན་ན་ཡང་གལ་མི་འདུག་ཝ་ཊི་སེབ་བྱས་པ་རེད་ཅིག་ན་ཡང་ངས་ལན་ཡིན་གཅིག་མིན་གཅིག་ཡོད་པ་བྱེད་ཀྱི་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་ཨི་མེལ་བཏང་བཞག་ན་ཡང་འགྲིག་ས་རེད། སྤྱིར་བཏང་ནས་ཝེབ་སའིཊ་དེར་ཅིག་ཕེབས་དེར་བ་ཅིག་མགོ་མ་ཚོས་པ་འདྲ་བོ་གལ་ཀུ་ཅིག་ཡོད་བསམ་གྱི་མི་འདུག་ཚང་མ་ངེད་ཀྱིས་གསལ་གསལ་ཏིང་ཏིང་འདྲ་བོ་ཞིག་བྲིས་བཞག་ཡོད། ལགས་སོ་ལྷན་རྒྱས་ཚོ། ཨ་ནི་ད་འགྲེལ་བཤད་ངེད་ཀྱིས་གང་མདོར་བསྡུས་ཅིག་རྒྱག་ན་བསམ་སོང་། རེད་ནས་དཔེ་མང་པོ་རུ་ཅིག་ཆགས་སོང་། དགོངས་པ་མ་ཚོམ་ལབ་ནས་ཞུ་ཡ་ཡིན། ད་སློབ་གྲྭ་ཁག་གི་དགེ་རྒན་ཡིན་པ་ཡིན་ན་ཡང་སོ་སོ་གི་ཕྲུ་གུ་ལ་འདི་གའི་ནང་འཛུལ་ཞུགས་བྱེད་ཡ་ལ་ཅིག་སེམས་ཤུགས་སྤར་རོགས་གནང་། ཕ་མ་ཡིན་པ་ཡིན་ན་ཡང་སོ་སོ་ཕྲུ་གུ་ལ་འདི་གའི་ཐོག་ལ་ཅིག་ག་ཚོད་གལ་ཆེན་པོ་ཡིན་པ་ཞིག་སྐོར་ལ་ཡིན་གཅིག་བཤད་རོགས་གནང་། ཨ་ནི་ཕྲུ་གུ་སོ་སོ་ཡིན་པ་ཡིན་ན་འཛིན་གྲྭ་9་པ་ནས་12་དཀྱིལ་མ་ལ། ཡང་ན་དགོན་སྡེ་ཁང་ལ་ཡོད་པ་ཡིན་ན་ལོ་15་ནས་19་དཀྱིལ་མ་ལ། དེ་འདྲའི་ནང་ལོགས་ལ་གང་མང་མང་འཛུལ་ཞུགས་བྱེད་ཐུབ་པ་རེད་ཅེ་ན་ཅིག་སོ་སོ་དེ་འདྲའི་འགྲན་བསྡུར་ཡོད་པ་དང་དེ་གའི་གི་ཐོག་ལ་ཅིག་སོ་སོ་གི་གལ་སྲིད་ད་རྩོམ་བྲིས་ཡ་དགའ་བོ་ཡོད་པ་དང་དེ་གའི་གི་ཐོག་ལ་རྗེས་མ་གོ་སྐབས་ག་རེ་ཆེ་བ་ཆེ་བ་ཆེ་བ་ལ་ཅིག་ཕན་ཐོགས་ཆུང་ས་ཅིག་འགོ་བཙུགས་པ་རེད་ཅེ་ན་ཡག་པོ་ཆགས་འགྲོ་རེད་བསམ་གི་འདུག་ཨ་ནི་སོ་སོ་ཡིན་པ་ཡིན་ནའི་ད་འདི་ད་ལོ་དང་པོ་འདྲ་བོ་ཅིག་བྱས། ཨ་ནི་ད་ལོ་དེ་ཡག་པོ་བྱུང་བ་འདྲ་བོ་ཅིག་དང་ཅིག་ཕན་ས་རེད། ཅིག་མི་མང་ངོས་ནས་འདི་ལ་རེ་སི་པོན་སི་ཡག་པོ་འདྲ་བོ་ཅིག་འདུག་བསམ་པ་རེད་ཅིག་ན། ཨ་ནི་སོ་སོ་ཡིན་པ་ཡིན་ནའི་འདི་གང་ཆེན་པོ་བཟོ་ཡ་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་སྒང་ལ་ཤུགས་རྒྱག་ཡ་གི་སོ་སོ་ཡང་འབད་བརྩོན་བྱས་ལ་ཡང་ཅིག་འདོད་པ་འདྲ་བོ་ཅིག་སླེབས་ས་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་རང་ཙམ་ཡིན། ལྷན་རྒྱས་ཚོ་འདི་བར་དུ་བརྙན་ཐུང་གཟིགས་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། ལྷན་རྒྱས་སོ་སོ་ལ་ཅིག་གོ་མེད་བསམ་པ་རེད་ཅིག་ཡིན་ན་ཡང་གཞན་པ་ཅིག་དགོས་ངེས་ཅིག་ཡོད་པ་ལྷན་རྒྱས་ཚོས་ཧ་གོ་གི་ཡོད་ན་འདི་ལ་ཕར་ད་རིང་གི་བརྙན་ཐུང་འདི་ཡིན་གཅིག་ཤེར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། འདི་རང་ཙམ་ཡིན། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། འདི་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། སབ་སི་ཀ་རའིབ་གནང་མེད་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨིན་སི་ཊ་གྷ་རམ་ཐོག་ལ་ཡང་ ངེད་ཀྱི་དེ་གའི་དང་འབྲེལ་བ་ཡོད་རྒྱུ་གི་པོ་སི་ཊི་འདྲ་བོ་དང་བརྙན་ཐུང་འདྲ་བོ་ཅིག་བཏང་བསྡད་ཀྱི་ཡིན། ཨ་ནི་ཕ་གི་ལ་ཡང་ཕོ་ལོ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཕེ་སི་བུག་ཐོག་ལ་ཡང་ཕོ་ལོ་གནང་རོགས་གནང་། ད་དགོངས་པ་ཚོ་ཕོ་ལོ་གནང་དུ་མང་པོ་ལབ་རྒྱུ་འདྲ་བོ་ཆགས་ཀྱི་འདུག་དེ་ར་ཡིན་ན་ཡང་པར་གའི་སྒང་ལ་ངེད་ཀྱི་པར་དང་བརྙན་ཐུང་ཐུང་ཐུང་དེ་སྟབས་བདེ་བོ་ཡོད་ཙང་ངས་ཕ་གི་ལ་ཤུགས་མང་པོ་འདྲ་བོ་ཞིག་རྒྱག་གི་ཡོད། འདི་འདྲ་འདྲ་བོ་ཞིག་ཡིན། ལྷན་རྒྱས་ཚོ་ལྕགས་པོ་བྱས་ནས་བཞུགས་དགོས་ཚང་མ་ལོ།